Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་དེ་རིང་ཉིན་མོ་དེ་རིང་ཏ་རིག་4་རེད། དེ་རིང་ང་ཚོ་second show འདི་རེད། ཏ་རིག་1་ལ་show དང་པོ་འདི་ཚར་སོང་ཨ། ད་དེ་རིང་show གཉིས་པ་འདི་རེད། That means ཏ་རིག་4་ལ། ད་ང་ཚོ་དེ་རིང་ཡང་ཁ་སང་འདི་སྔོན་ཏ་རིག་1་ག་ཅིག་འདི་ཕྱུ་པ་སྦྱིན་བདག་དེ་ནི་Tinker Handicrafts རེད་བ། ཨ་ནི་ཕྱུ་པ་ཡོད་ཡག་པོ་འདུག་ར། ང་ཚོ་གྱོན་ཡག་པར་མང་པོ་དཔེ་མཇལ། ང་ཚོ་གང་ཟག་ལ། རྒྱ་གར་ནི་གང་ཟག་རྒྱ་གར་ནེ་པཱལ་གང་ཟག་ག་ཅིག་ཕྱུ་པ་སྦྱིན་བདག་དེ་Tinker Handicraft. Thank you so much. ད་དེ་རིང་འདི་གི་ཉི་མ་འདི་ག་ཅིག་second show ཆུ་བཞི་སྒང་དྲུག་གི་movie དེ་second show འདི་ག་ཅིག་ང་ལ་ཡིན་ན་ནི་རྨ་བྱ་གི་གོས་ལོག་ཞིག་གནང་སོང་ར། འོ་འདི་སྦྱིན་བདག་རེད། ཁོ་རང་རྨ་བྱ་རེད། དེ་རྨ་བྱ་དེ་ད་འདི་ད་ལྟ་གྱོན་ཡ་ཡིན། ད་ལྟ་གྱོན་མེད། ད་གྱོན་ཡ་ཡིན། ང་དེ་རིང་ཚོ་blazer གྱོན་འགྲོ་ཡ་རེད་ཚང་མ། Okay, let's go. འདི་རེད་འདི། འདི་རེད། ད་ད་ལྟ་ང་འདི་གྱོན་ཡིན། འདི་སྙིང་རྗེ་མོ་དཔེ་འདུག་ཡ། ཤ་ཚ་མོ་ཞིག་བཟོས་ཤག་དེ། ཨོ་ཁེ། འདི་རེད། རྨ་བྱ་ག་ཅིག་གང་གྱོན་འདི་ར། ཁ་སང་རྨ་བྱ་གི་སྦྱིན་བདག་བྱས་སོང་། ཊི་ཤར་དེ་ཊི་ཤར་དེ་འདི་quality དཔེ་ཡག་པོ་འདུག་ར། ཨ་ནི་བཟོ་ལྟ་དེ་དཔེ་ཤ་ཚ་མོ་ཞེ་པོ་ཞིག་མཐོང་གི་འདུག་ཁྱེད་རང་ཚོ། འདི་back view ད། དེ་བ་ཨ་འདྲ་བཟོ་ལྟ། ཤ་ཚ་མོ་དཔེ་འདུག་ཨ་ནི་འདི་སྒང་ལ་དེ་ང་རང་ག་ཅིག་དེ་design འདི་གྱོན་དེ་ཡོད། དེ་བྱུ་རུ་བྱུ་རུ་ཡིན་ཅི་ཟེར་ད་དེ་ནང་ཕྲེང་ང་། ཨ་ནི་མིག་ཤེལ། མིག་ཤེལ་དེ་ཡོད་དེ་ཅིག་ཨ་ན་ད་ཤ་ན་ཡི་འགྲིག་སར་རྙོག་དྲ་ཞེ་དྲག་མི་འདུག་ཨ་འདྲའི་རེད་ལ་ཡི་གོ་ས། ཁ་ཕོ། ཨོ་ཁེ། ད་དེ་ཧོ་ཊེལ་ནས་མར་ཐོན་དུས་ད་འགྲོ་ཡ་རེད། Very excited. འདི་ཨང་ཇུ་འདི་ག་འདྲ་འདུག་ལབ་རོགས་བྱེད་ཁྱེད་རང་ཚོ། རྨ་བྱ་བ་ཞིག་ག་འདྲ་འདུག་ང་འདི་ཡོད་ན་འོ་འགྲོ། ཤ་ཚ་མོ་འདུག་ཧོ་ཊེལ། Holiday Inn ལབ་དེ་འདི་རེད། ང་ཚོ་ཧོ་ཊེལ། འདི་བསྡད་ས་ཞིག་འདུག་བ། འདི་བད་ཁོ་ར་ས་ཆ་ཡོད་བ། སི་ཊི་རོ་ཊར་ཌམ་གྱི་སི་ཊི་དཀྱིལ་མ་ཁོ་ར་ལ་ང་ཚོ་གི་ཧོ་ཊེལ་འདི་ཡོད་རེད། སྟོན་འོང་ར་ཧོ་ཊེལ། འདི་སྒང་འདིར། ཧོ་ཊེལ་འདིར་ཧོ་ཊེལ་འདི་Holiday Inn ལབ། རྫིག་པོ་འདུག་Outfit འདི་རེད་ལ་དེ་རིང་ག་ཅིག་ཕྲེང་ང་གཅིག་བྱུ་རུ་གཟི་གཅིག་འདི་ངས་བཙོང་ཡ་རེད། ད་འདི་ང་རང་གྱོན་འདི་ཡོད། ད་ལྟ་ངེད་ཀྱི་རོགས་པ་ཁོང་ཚོ་ལ་དཔེ་འདི་གྱོན་བཞག་ཡོད། མཇིང་པ་ལ་སྟོན་འོང་ར། འདི་རྨ་བྱ་བ་གཅིག་རེད། ཕྱི་ལོགས་ལ་ད་འདི་གྱོན། གྲང་མོ་ད་འདུག་གི་ད་ད་ལྟ་ཀོ་ཊི་གྱོན་ཡ་ད་བྱ། པར་ཡག་པོ་དགོས་ཀྱི་ཡོད། བསམ་བློ་བཀྲ་ཤིས་བདེ་ལེགས། ཉི་མ་སླེབས་སོང་། ཉི་མ་སླེབས་སོང་ལེ། ཀརྨ། ཧ་གོ། ཡིན་ད་ད། ད་དེ་རིང་རེད་ད། ཉི་མ་ཏག་ཏག་སླེབས་ཐུབ་ད་དེ་རིང་། ང་ལབ། ང་ཚོ་ཚང་མ་འདི་ལ་མཉམ་དུ་བྱས་དཔེ་ཆོས་བྱུང་སོང་། ཨོ་ཁེ། ང་ད་མ་ལབ་མ་ལབ་ཀྱི་ལ་སི་ལབ་ར། རེད་རེད། དཀའ་ལས་རྒྱག་ཡ་རེད་ལ་ཡིན། འདི་ད་ལྟ་པར་རྒྱག་དུས་ཤག་ཚང་མ་པར་ཤི་མ་ཤི་བྱས་སོང་། དེ་ནས་མི་འོ་ལེ་ཤག་ད་ལྟ་ང་ཚོ་པི་ཛ་ལྟ་ས་སླེབས་ཡོད། ད་ལྟ་འདིར་སྟོན་ཡ་རེད། ང་ཚོ་ལོ་ཆུ་ཚ་ཡིན། ད་རེད། ཕའི་ནལ་ལི་སྟོན་ཡ་རེད་ད། ཚང་མ་ཕུལ་རེད་ཤག་པེག་རེད་ཤག་པེག་Yeah, bro. ད་དེ་མི་མང་པོ་སླེབས་འདུག་ཨ། ད་ལྟ་དེ་ལ་པེམ་ཕ་ལེཊ་དེ་བཀྲམ་བསྡད་ཤག་ཨ་ཙོ་ཆི། ཌའི་རེག་ཊར་དང་ཀེ་སི་ཊི་དང་ཁོ་ཚོ་གིས་པེམ་ཕ་ལེཊ་བཀྲམ་བསྡད་ཤག Your reading, but I will introduce you someone in a minute. Sorry also for my voice, the festival. Good evening, everybody. Good evening, Amsterdam, Belgium, Paris, wherever you guys are from, Rotterdam. And thank you so much to Stefan for, he was my point of contact. He's the one who selected the film. And on behalf of all the Tibetans inside and out, we thank you. We thank the International Film Festival of Rotterdam for giving this small film a platform, a very important film. ཨོ་ཁེ། ད་ད་ལྟ་ང་ཚོ་སྦུག་ལ་འཛུལ་སོང་ཨ། སྦུག་ལ་ལྟད་མོ་ལྟ་བསྡད་རོ། པིག་ཅར་འགོ་བཙུགས་ཚར་ཟེར་ཏག་ཏག་གཞན་པ་ལ་སླེབས་སོང་ཨ། ཊི་ཀེ་ཊི་གཏོང་མཁན་བོད་པ་ཕོ་གསར་ཞིག་དང་མོ་གསར་ཞིག་དང་། རེད། ཁོ་གཉིས་ཊི་ཀེ་ཊི་གཏོང་བ་བྱས་ནས་སིཊ་རག་མི་འདུག་སོ་གཞན་པས་ཀྱིས་ང་གཉིས་བཅས་རྒྱབ་ལ་ཤོག་ད་ལབ་སོང་། ག་བྱས་ན་བསམ་གཅིག་འགྲོ་ཡིན་ལ་ཁོ་གཞན་པས་ག་ལབ་ཟེར་ན། ཁོ་གཉིས་གཉིས་ཀྱིས་ལྟ་ཡ་རག་གི་མ་རེད་གལ་སྲིད་ཡོད། ད་ང་ཚོ་ང་གཉིས་ལྟ་ཚར་རོ། ལྟ་ཚར་རེད། སོ་ང་གཉིས་སིཊ་དེ་ཁོ་གཉིས་ལ་སྤྲད། ཡང་ང་གཉིས་ད་ལྟ་ཕྱི་ལོགས་ལ་དེ་ག་ཐོན་བསྡད་ཡོད། ནང་ལོགས་འཛུལ་ན་འགྲིག་གི་རེད། ད་ཡིན་ནའི་ང་གཉིས་ཕྱི་ལོགས་དེ་ག་ཐོན་བསྡད་ཡོད། ཀོ་ཧྥི་ཞིག་འཐུང་བར་འགྲོ་ཡ། འདི་ནས་གཞན་རང་ཅག་འཛུལ་ཡ། འཛུལ་ནས་ནང་ལོགས་ལ་ལངས་ནས་ལྟད་མོ་ལྟ་བསྡད་ཡིན། མི་ཨེ་པེག་རེད་ཤག་ར། མི་པེག་རེད་ཤག་ཡ། ད་ང་ཚོ་ཧའུ་སི་ཕུལ་རེད་ཤག་ཡ་བོད་པ་བུ་དང་བུ་མོ་དེ་སྙིང་རྗེ་ཁོ་གཉིས་ཊི་ཀེ་ཊི་གཏོང་བྱས་སིཊ་མེད་འདུག་ག་ལ། ཨ་ནི་ང་ཚོ་སིཊ་སྤྲད་ད་སོ་གཞན་པས་ཡིན་ད་ཡིན། ཡིན་ད་ཡིན། ཡ་ང་ཚོ་མ་སྤྲད་ན་སུར་སྤྲད་ད་རོ། ད་རང་རེད་ད། ཨ་ནི་ཧའུ་སི་ཕུལ་རེད་ཤག་དབྱིན་ཇི་མང་པོ་དཔེ་སླེབས་འདུག་དབྱིན་ཇི་དཔེ་མང་པོ་འདུག་བོད་པ་མང་པོ་འདུག་རེད། དབྱིན་ཇི་མང་ང་འདུག་ར་ད། དབྱིན་ཇི་མང་ང་། ཡག་ཡོད་ར། རེད་དཔེ་ཡག་པོ། པྲོ་མོ་ཤན་ཡག་པོ་འདུག་ར། ཁྱབ་བསྒྲགས་དཔེ་ཡག་པོ་བྱས་ཡོད་ར། ཁྱབ་བསྒྲགས་ཡག་པོ་བྱས། དེ་ནས་ང་ཚོ་ཐོན་ཡིན། ད་ད་ལྟ་ང་གཉིས་ཕྱི་ལོགས་ལ་ཐོན་རྒྱུ་མཚན་ག་རེ། ང་གཉིས་ནང་ལོགས་ལ་ཀཱརཌ་ཨེག་སེབ་བྱེད་མི་འདུག་སོ་ཀཱརཌ་མ་རེད། ཀེ་ཤི་ཨེག་སེབ་བྱེད་མི་འདུག་ང་ཚོ་རྒྱ་ནས་སླེབས་རྒྱུ་ར་ཡོད་མ་རེད། ཀཱརཌ་ཡོད་མ་རེད་བ། ད་གཞན་པ་ལ་ཆུ་གཅིག་དགོས་ལབ་སོང་། ངས་ཆུ་གཅིག་ཉོ་ག་འགྲོ་ཡོད། མཉམ་དུ་ཀོ་ཧྥི་གཅིག་ཉོས། ད་ག་པར་འགྲོ་ཡིན་ཉོ་ས། ནིయར་བའི་མོལ་གཅིག་ཚོ། དཔེ་ཚེ་དཀའ་ལས་འདུག་འདི་རེད་ལ་ཟ་བཏུང་ར་ཁག་པོ་དཔེ་འདི། ག་རེ་དང་པོ་དེ་ཨལ་བར་མ་རེད། ཨལ་བར། དེ་ལ་ད་པ་ཐེ་ལ་ཐུང་དང་ང་ཚོ་གི་ད་ལྟ་མུ་བི་འདི་དེ་ག་རང་སྟོན་གོ་པ་ཐེ་ལ་ནི། དཔེ་ཆེན་པོ་རེད། ཨའི་མེག་སི་ལ་ཡོད། འདི་ནང་ལོགས་དཔེ་ཆེན་པོ་འདུག་དཔེ་ཆེན་པོ། པ་ཐེ་ནང་ལོགས་སྟོན་རེད་ལ། དེ་ལ་སྟོན་རེད་ལ་ཡོད། དེ་ག་རེ་རོ་ཊར་ཌམ་གི་ནང་ལོགས་ནས་སྐད་གྲགས་ཚ་ཅིག་རེད་འདུག་ད་དེ་པ་ཐེ། ནེ་ཐར་ལེན་ནང་ ནེ་ཐར་ལེན་ཁོ་རང་ནང་ལོགས་ར། ནེ་ཐར་ལེན་ནང་ལོགས་ལ་སྐད་གྲགས་ཆེ་ཤོས་རེད། སྐད་གྲགས་ཆེ་ཤོས་རེད། ད་དེ་ནང་ལོགས་ལ་4་hour 6་hour སྟོན་རེད་ སྟོན་རེད་ལ་ཡིན། ད་སྐད་ཆ་དང་མ་སོང་ན་ང་ཚོ་སིང་ལ་ཡིན་རེད་ལ་ཡིན། མེ་འབར་ཚུལ་རེད་ལ་ཡིན། མེ་འབར་དང་མ་འབར། པ་ཐེ་འབར་དེ་བཞག་ལས། ད་ལྟ་ནང་ལོགས་ལ་པ་ཐེ་ཡོད། པ་ཐེ་འབར་དེ་འདུག་ལས་ནང་ལོགས་ལ། འབར་ནས་བསྡད་ས་མི་འདུག་ར། ད་ཉང་སིང་ལ་དེ་ད་ང་གཉིས་ཆུ་ཉོ་ག་འགྲོ་དེ་ཡོད། ད་གི་ནས་ཆུ་བ། སྐར་མ་2་འགྲོ་དེ་གི། ད་ངས་ད་ལྟ་དུག་ལོག་དེ་ཅིག་ཁྱོད་རང་ཟེར་ཏེ། All right, ཚར་སོང་ད་དེ། All finished. Perfect. So, so, so. It was much better. We got big screen. Wishes have come true, and much more satisfied in the first screening, right? Yeah, yeah. དཔེ་ཡག་པོ་མཐོང་སོང་། So this was really ཡག་འདི་དཔེ་ཡག་པོ་ཅིག་གཙང་མ་དང་སབ་ཊའི་ཊལ། It's such a big difference. Yeah, yeah. It's very, very impressive. ཨ་དེ་ཨ་ཚར་སོང་། སི་ཀི་རི་ནིང་ཚར་སོང་། Perfect, perfect. ཧོ་ཚང་མ་ལོ་ཧང་སང་ཡག་པོ་ཆགས་སོང་། ད་ཆུ་བཞི་སྒང་དྲུག་གི་ལྟད་མོ་དེ་ཧང་སང་ཡག་པོ་ཆགས་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་གཞན་ཕན་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཧང་སང་ལས་ཀ་ཧང་སང་ཡག་པོ་བྱས་ཤག་མི་མང་པོ་ཞེ་པོ་ཅིག་དགའ་པོ་བྱས་སོང་། འོ་དེ་གཅིག་ལབ་སྙིང་བྲོ་སོང་། ཨ་འདི། ད་འདིར་ད་པ་ཐེ་ལབ་ན་པ་ཐེ་ལབ་ན་སྐད་གྲགས་ཚ་པོ། རོ་ཊར་ཌམ་ནེ་ཐར་ལེན་ཁོ་རང་ལ་དེ་པི་ཅར་ལྟ་ས་ཐོག་དེ་ཆེན་པོ་ཞིག་འདུག་སྐད་གྲགས་ཚ་པོ་ཞིག་ལ། All right, ས་དེ་རིང་ཉིན་མོ་དེ་ག་རང་རེད་ཤག་སྐྱིད་པོ་ཞེ་པོ་བྱུང་སོང་། ས་དེ་འདྲ་ཐག་རིང་པོ་ནས་དེ་སླེབས་ནས། Okay, ཚང་མ་ལོ། Good morning, good morning. ད་དེ་རིང་ད་ང་ཚོ་དེ་རིང་སྦེལ་ཇམ་འགྲོ་ཡ་རེད། ཨན་ཊི་ཝརཔ་འདྲ་ཞིག་ལབ་ཡི་འདུག་ར། ས་ཆ་འོ་དེར་འགྲོ་ཡ་རེད་ཚང་མ། ཡ་མདང་དགོང་ཡོད་ཡག་པོ་ཆགས་སོང་ར། དཔེ་ཧང་སང་ཡག་པོ་ཆགས་སོང་ནི། སི་ཀི་རི་ནིང་ཆེན་པོ་ཞེ་པོ་ཅིག་ཧོལ་ཆེན་པོ་དཔེ་འདུག་ར། ཨོ་ཁེ། མདང་དགོང་ཡིན་ལ་ས་པ་ཐེ་ལབ་ཡ་དེ་རོ་ཊར་ཌམ་མ་གཅིག་པུ་མིན་པ་བྱས། ཡ་རོ་ཊར་ཌམ་ཁོ་རང་ནང་ལོགས་ནས་ཆེ་ཤོས་ཅིག་རེད་ལབ་ནི། འོ་དེ་ངས་ལབ་སོང་། ཨ་རེ་ད་ད་ལྟ་དུས་ལབ་བསམ་སོང་། ཨ་ནི་མདང་དགོང་ངའི་སབ་སི་ཀ་རའི་བར་མང་པོ་དཔེ་ཐུག་སོང་། ཨ་ནི་ཚང་མ་ལོ། Thank you so much for supporting our movies ར། For 41 Six Strangers. ཨ་ནི་ཡ་ཨ་ནི་མཉམ་དུ་ད་ལྟ་ང་སབ་སི་ཀ་རའི་བར་ཁ་ཤས་ཅིག་ཉིན་ཅིག་བརྙན་པར་སྤྲད་སོང་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་རེ་ད་ལྟ་བློ་བཟང་ཚུལ་ཁྲིམས་ཕེ་མི་ལི། ཁོང་ཨེམ་ཆི་རེད་ཤག་ཁོ་གིས་ང་ཚོ་རྒྱ་གར་ནས་ཡོད་གང་ཟག་ལ་ནི་དངུལ་སྤྲད་སོང་ར། ཡུ་རོ་150་ཅིག་ཐུགས་རྗེ་གནང་། Thank you so much. ཨ་ནི་ད་ཨ་ནི་གཅིག་ཡ་ཉ་ཅིག་སབ་སི་ཀ་རའི་བར་རེད་ཤག From འཛོམས་པ། འཛོམས་པ་གིས་ཨ་ནི་བརྙན་པར་སྤྲད་སོང་ར། ཨ་ནི་thank you so much. ཨ་ནི་from དཔལ་མོ། ཨ་ནི་སབ་སི་ཀ་རའི་བར་རེད་ཤག་དཔེ་མ་སྲིད་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ད་ཚང་མ་ལོ་ཡ་སབ་སི་ཀ་རའི་བར་དཔེ་མ་སྲིད་ཐུགས་རྗེ་ཆེ། དངོས་གནས་ང་ཚོ་ཡ་མ་ཊི་ཊེ་རེ་ཝལ་བྱེད་དུས་ལ་ཡ་ཕན་ཐོགས་ར། Thank you so much ལབ་ཡིན། ད་དེ་རིང་ང་ཚོ་སྦེལ་ཇམ་འགྲོ་ཡ་རེད། ཨ་ནི་ད་སྦེལ་ཇམ་ལྟ་བ་ར། ཡ་སྦེལ་ཇམ་མི་སུ་འགྲོ་མྱོང་ཡོད་མ་ར། ང་ཚོ་ད་ལྟ་ཨེམ་སི་ཊར་ཌམ་དང་རོ་ཊར་ཌམ་ལ་འགྲོ་དེ་ར། ད་དེ་དེ་ནི་ཡ་དེ་ས་ཆ་ཁག་ཁག་ཅིག་ལ་སྦེལ་ཇམ་ལ་འགྲོ་རེད། ཡ་ཆུ་ཚོད་12་ལ་འགྲོ་ཡ་རེད། ད་ང་ཚོ་པེ་ཀིང་བྱེད་དགོས་རེད། ཚང་མ་རེ་ཌི་བྱེད་དགོས་རེད། ཆུ་ཚོད་12་ལ་གཞན་པ་ལགས་ཀྱིས་ཕར་ལ་ཤོག་ལབ་སོང་། ང་ཚོ་སི་ཊེ་ཤན་ལ། ཡ་གཞན་པ་ལགས་ཅིག་གཞན་པ་ལགས་ཨ་ནི་ཡ་ཨ་ནི་ང་ཚོ་ཌའི་རེག་ཊར་གཞན་པ་ལགས་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། སྙིང་རྗེ། ཁོ་རང་གི་ང་ཚོ་ཡོད་ར། དེ་ཊི་ཀེ་ཊི་ད་ཡོད་ར། ཨ་ནི་ཟ་བཏུང་ཡ་དེ་འདྲ་ཡོད་ར། ང་ཚོ་ཊིམ་གང་ཟག་ལ་ཨ་ནི་སྦྱིན་བདག་བྱེད་ཀྱི་འདུག་ར། ཁོ་རང་གིས་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁ་ན་ན་མི་མང་པོ་ཡོད་ར། ཨ་ནི་དེ་ཚོ་སྦྱིན་བདག་བྱེད་དུས་ཁོང་པེ་ཤ་ཞེ་པོ་འགྲོ་འདུག་ཡིན་ནའི་ཁོ་རང་གིས་ཟ་བཏུང་ཡ་དེ་ཚོ་སྦྱིན་བདག་བྱེད་ཀྱི་འདུག་ར། ཅི་མ་ཅི་མ་ལ། ཨ་ནི་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཁོ་རང་ལ་thank you so much. ཁོ་རང་གི་སཔོར་ཊི་ཡོད་བྱེད་འདུག་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། གཞན་པ་ལ། ད་དེ་ནང་ཚོ་མ་ཤིན་ཕར་འགྲོ་ཡ་རེད། ཨ་ནི་ཡང་སྦེལ་ཇམ་ལ་འགྲོ་དགོས་རེད་ང་ཚོ་གང་ཟག Okay, དེ་རེད། See you, Belgium people. All right, all right. ད་ཚང་མ་རེ་ཌི་ཆགས་ཚར་སོང་། ང་ཚོ་དེ་འགྲོ་ཆོག་ཆོག་ཡིན། ད་སྦེལ་ཇམ་ཐོན་འགྲོ་ཡ་ཡིན་དེ་རིང་། ཨེ་ཧོ་ཊེལ་དེ་ལ་བཱའི་བཱའི། Holiday Inn ལ་ཨ་ནི་བཱའི་བཱའི་ལབ་ཡིན། བཱའི་བཱའི་Holiday Inn. ཚང་མ་ready, ready to go to Belgium. ཨ་ནི་སང་ག་ལེ་སང་ག་སང་ག is here. སང་ག་བཀྲ་ཤིས་བདེ་ལེགས་ད་སང་ག་བཀྲ་ཤིས་བདེ་ལེགས་ད། All right, all right, ཚང་མ་རེད། ད་འགྲོ་དེ་ཡོད་ད། སངས་རྒྱས་སྒང་འགྲོ་དེ་ད། ངས་བེག་ཁྱེར་སུ་དེ་ས། ཡང་ང་ཚོ་གང་ས། སེན་ཊྲལ་རེད། རོ་ཊར་ཌམ་གི་དེ་ཊེན་སི་ཊེ་ཤན་ལ་འགྲོ་དེ་ཡོད། Wow, I had a great time. སྐྱིད་པོ་བྱུང་སོང་། ལྟད་མོ་ཡག་པོ་ཆགས་སོང་། མི་མང་པོ་ཐུག་སོང་། དཔེ་ཡག་པོ་ཆགས་སོང་། Wow, and this is a beautiful place. ས་ཆ་དཔེ་སྙིང་རྗེ་མོ་དཔེ་ཡག་པོ་ཅིག་དེ། All right, guys, have fun. See you in the US. Have fun, everyone. See you soon. Maybe in Bangkok. ཁོ་ཚོ་འགྲོ། ཚོ་ག་རེད། ང་འགྲོ། ང་བི་ཨ་རེ་འགྲོ། Oh yeah. Enjoy, enjoy. Yeah, brother. Take care. Okay. Oh. ཨ་མོ། Okay, okay. ད་ཁོ་ཚོ་འགྲོ་ཡ་རེད། ཨ་རི་དང་ཁེ་ན་ཌ་དེ་ཚོ་ལོག་འགྲོ་ཡ་རེད། You'll be missed. Bye, bye. Bye, everyone. Yeah. We go to Amsterdam and he goes to Belgium. So, till next time. Okay. See you. See you. Thank you. Ticket to Belgium. It's my ticket. You guys have yours, right? It's my ticket. My ticket. So, 12རེད་བ། ཆུ་ཚོད་ག་ཚོད་ལ་འགྲོ་རེད། ང་ཚོ་ཆུ་ཚོད་1ཨ། དང་པོ་ལ་འགྲོ། དང་པོ་ལ་འགྲོ་རེད། ད་ལྷོད་ལྷོད་བྱས་ནས་we can just, you know, coffee ར་བཏུང་། ཡ་ཡ་ཏག་ཏག། Now we don't have to rush. ཁ་ཐུག་སྦེལ་ཇམ་རེད། ཁ་ཐུག་སྦེལ་ཇམ། ཨ་ནི་ཊེན་ལ་འཛེག་དུས་ག་ལ་ཁོ་ཅིག་མཉམ་དུ་མཉམ་དུ་མཉམ་དུ་ཡོང་རོགས་བྱེད་ལོ། ཚེ་གོ་མ་ཆོད་ཨ། ཡུག་མ་ཤོར་མ་གཏོགས། དེ་ཡུག་ན་མ་ཐོན་རང་མ་ལྟ། No, we can't make it. Got you. No, you know why? Because I told them that we were gonna come around. New guy. New guy in the train. ད་ཉི་མ་ང་ཚོ་དེ་ཁ་ལོ་ད་ཉི་མ་ཡང་ག་རེ་བྱེད་དགོས། ད་ཉི་མ་ཁ་སང་ནས་སླེབས་ནས་ཉི་མ་གཉིས་ཙམ་འགྲོ་འོང་། All right, ད་ང་ཚོ་ཊེན་ནང་འཛུལ་ཚར་ཡིན། ཆུ་ཚོད། ང་ད་རེས་ཅིག་འགྲོ་བ་ཕམ་པ་ཡིན། ཏོག་ཙམ་ད་འདི་ཏོག་ཨན་བོག་སིང་བྱས་ད་ཊེན་ནང་ལ་བེལ་དེ་ཉིན་ག་རེ། རོ་ཊེར་ཌམ་ནས་སྦེལ་ཇམ་ལ་འགྲོ་ཡ་གི་རེད་འགྲོ་ཡ་རོ་ཧ་ད་ད་ཨན་བོག་སིང་ཅིག་བྱས་ཡོད་དེ་ཡོ། ཨ་འདི་ང་རང་བི་ང་ཚོ་བིར་ཕོ་ས་སངས་རྒྱས་ཀྱི་སྤྲད་སོང་རོ་ང་ཚོ་ལ། ཨན་བོག་སིང་ཡིན་ཞིང་། གར་གར་དུ། ཅི་ཅི། འཇོག་སོ་ཁ་ཅི་དང་། གར་གར་དུ། དེ་ལབ། ད་ད་ད་དེ། འཇོག་སི། སྦེལ་ཇམ་ཊེན། ཡ། ཡ། ཚེ་རྫོགས་སོ། འདི་ནང་ལ་འདུག་ལེས་མེགས། ཝ་ག་འདྲ་ཞིག་འདུག་འདུག་ལ། ཨ་ནི། མེག་རུན། མེག་རུན། ཡ། འདི་སྟོང་པ་རེད། འདི་ཕྱེད་ཀ་ཟ་ཟ། ད་དུང་གཅིག་འདུག་ཝའོ་མང་ང་ལ། ཝའོ། ཨ་མོ། ག་རེ། འདི་ལ་རྒྱབ་འདི་ལ། ད་ཟ་ཟ་ཟ། ད་འདི། འདི། འདི་འདི། ཝའོ། འདི་ཅི་འདི་ཅི་འདི་ཅི། འདི་ཅི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཏ་ཏ། ད་འདི་གང་ཟ་དེ། ད་ད་བཙོང་ཡག་པོ་འགྲོ་འདུག་གི་དེ། འདི་དཔེ་ཞིམ་པོ་འདུག་ན། ཞིམ་པོ་རེད། ང་ཟ་མ་རེད། ཨ་སྙིང་རྗེ་མོ་ཨུལ་ཊ་ཤ། ཚང་མ་དེ་འདྲ་བྱས་དང་། ཀོག་ཛི་རོ་རེད། Thank you, brother. We're gonna have good time with all this. So, yeah, སངས་རྒྱས་ལ་thank you ལབ་རོ། སངས་རྒྱས། Thank you so much. ང་ཚོ་དེ་སྦེལ་ཇམ་ལ་འགྲོ་དེ་རོ་དེ་ཟ་གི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 ་བྱས་རེད། ང་ཚོ་ཊིམ་གང་ཚ་དེ་ར་ཡོད་རེད་ནང་ལོགས་ལ། ཨ་ནི་ཊེན་སྟོང་པ་འགྲོ་རེད་ཤག་སྐྱིད་པོ་རེད་ཤག་ཁོ་གཉིས་ཕར་དེ། རང་གི་ཟླ་བ་ཉི་མ་ད་རང་ཚོ་ད་ཇོ་ཇོ་ཇོ་ཉི་མ་ཟ་འགྲོ་ཟ་རོ་ལ་ཉི་མ་ཞིམ་པོ་སྐྲག་མོ་འདུག་ཟེར། སྐྲག་མོ་འགོ་ཟེར། གྲོགས་པོ་ཡ་འདུག་ཉི་མ་ཟ་འགྲོ་ཟེར། ཞིམ་པོ་འདུག་ལ། ཨ་ཡེ། མ་ནས་ཉིན་བྱེད་ལྐོག་ཨ་ནི་མོ་ཁ་ཅན། ཁོ་ཉོན་ཁྱི་ལས་དང་ང་ཚོ་མང་པོ་འདུག་ཨ་ནི་མི། ཁོ་ཚོར་སྤྲད་དོ། ང་རང་ལྐོག་ཁོ་མ། ད་ཁྱོད་ཁ་ཅིག་ཨན་བོག་སིང་གཅིག་པུ་མ་རེད་ད་ད་སྤྲད་མི་ལ། ཨོ་ལས་ཀ་ཆུ། འོ་འདུག་ཀོག་ཊེན་ནང་ལོགས་འདི་ལས་ཤ། སི་ཊི་ཝར་ཌི་ལས་ཊེན་ནང་ལོགས་སི་ཊི་ཝར་ཌི། ཊེན་ནང་ལོགས་སི་ཊི་ཝར་ཌི་ལས་སི་ཊི་ཝར་ཌི། ཧ་གོ་ཧ་གོ། ཨ་བོ་ཨ་བོ། འདི་འདི་ཨན་བོག་སིང་བྱེད་རོགས་ལྟ་ལོ། འདི་ཨན་བོག་སིང་བྱེད་དགོས། ཚ་ལུ་མ་ཨན་བོག་སིང་བྱེད་མཁན་ཆོ་མ་ཟིག་ཡོད་ཀྱི་མ་རེད་ད་གི། Inside. ཚ་ལུ་མ་ཨན་བོག་སིང་བྱེད་མཁན་ཆོ་མ་ཟིག་ཡོད་ཀྱི་མ་རེད་ད། ཆོ་མི་སི་ཊར་ཊི་བེཊ་གི་ཚ་ལུ་མ་ཨན་བོག་སིང་བྱེད་འདུག་ལེ། མི་སི་ཊར་ཊི་བེཊ་གི་ཚ་ལུ་མ་ཨན་བོག་སིང་བྱེད་འདུག་ས། ད་ཅི་ཚོང་མ་སེ་ཆོག་ཅི། ཅི་མ་སེ་གི། ཅི་མ་སེ་ཉོ་ཡ་རེད། ཚོང་མ་སེལ་སི་མེན་ཆ་མོ་རེད། ཡག་པོ་ཅི་གཏོང་ཤེས་ཀྱི་མི་འདུག་ཨ་ནི་ག་ཚོད། ཅི་སྤྲད་ཐམ་འདུག་སྙིང་རྗེ། ཅི་ཚོང་མི་འདུག་དེ་ནི། Apple orange orange apple apple pen. འོ་དེ་ད་ལྟ་ཁྱོད་ལྐོག་ལ་བྱས་ན་ཚོགས་ཡོད་རེད། ཅི་མ་སེ་སྙིང་རྗེ་ཁོང་ཚོ་པུ་ར་health conscious རེད། ཨ་སྐྱེ། ཅི་འགྲོ་རེད། ཨེ། ཅི་འགྲོ་མ་རེད་ད་ཁྱོད་རང་འདི་འཐུང་། དེ་མཉམ་དུ་ཁྱོད་རང་མ་ཁུ་རུང་ད་ཚ་ལུ་མེ་ཟ། ར་ཌི་བུལ་དེ་གཅིག་འཐུང་ད་ཟེར། འདི་ཅི་འཐུང་། ཉི་མ་སྐྱིད་པོ་བཏང་གི་རེད་ལ་ཉི་མ་ཡི། ཏི་སི།